ད་ལྟ། ད་ད་རེས་འདི་བེད་སྤྱོད་བཏང་ཉིན་མོ་དང་པོར་ད་ད་ཅིག་ལྟ་གི་ཡ་ཡིན་ད། དེ་བེད་སྤྱོད་བཏང་པ་ཉིན་མོ་དང་པོ་རེད། ད་ཅིག་ལྟ་ཡིན་ད། ག་འདྲ་ཞིག་འདུག་ཅིག་ལྟ་ཡིན། དེ་ཟེར་ནས་ཡང་དག་ཧོབ་ཞུ་འདུག་ད་ང་ལ་སུས་བསྒྱུར་ན། Hey yo, my day. Look my outfit. ཨ་ཡོ་རྒྱལ་མོ་གླིང་གི། དེ་ཡང་ནག་པོ་འདུག་ནག་པོ་འདུག་སྙིང་རྗེ་མོ་ཞེ་པོ་ཅིག་འདུག་ད། ད་ད་ལྟ་འདི་ནི་མ་སྲས་སྐུ་ཞབས་གངས་ལྗོངས་ཕོ་ཉ་ལ་ཐུག་ག་འགྲོ་ཡ་རེད་ད། སྐུ་ལ་དེ་དེ་བྱ་བ་ལག་པ་ཆུང་འདྲ་ཆེ་ཡོང་ཡ་མ་ཤ། ཡ་ད་ད་རེས་གངས་ལྗོངས་ཕོ་ཉ་རྣམས་ཚོ་ལ་དཔེ་རེ་དུ་འདྲ་ལྟ་ག་འགྲོ་ཡེ། ལ་གོ་སྐྱེམ་ལ་དུ་ངས་ཤ་གོ་ཚུལ་མ་ད། ཨོ་དཔེ་རེ་དུ་ཅན་ལྟ་ག་འགྲོ་ཡ་ད་ད་རེས་དཔེ་རེ་དུ་ཅན། མ་སྐྱེ་མ་དཔེ་རེ་དུ་དེ་ཡིན་ས་ང་ལ། ད་རེས་དཔེ་རེ་དུ་ཅན་པ། ད་དཔེ་ལེགས་དུས་ཆེན་ལྟ་ག་འགྲོ་ཡ་ད། བོད་ཟླ་10པའི་ཏ་རིག་15དང་། ཨ་ནི་སྤྱི་ཟླ་12པའི་ཏ་རིག་4། ཇ་ཅིག་འདུག་ཨ་ནི། ད་ད། ཇ་ཅིག་འདུག་ཡ། ཇག་སན་ཨ་ལ་ཟིང་ཞུ་ཡོད་ད། འདྲ་འདྲ་འདྲ། ཨ་ཉ་འགྲོ་རེད་འགྲོ་རེད་ད། ཇ་འཐུང་ག་ཇ་འཐུང་ག་འགྲོ་རྒྱུ། དེ་ནས་དཔེ་ལེགས་དུས་ཆེན་གནང་ག་འགྲོ་རྒྱུ། ཡ་ཇ་འཐུང་ས་ལ་རྒྱ་མི་དང་འགྲོ་རེད་ད། རྒྱ་མིའི་ཇ་ཁང་ནང་རེད་ད་དེ། ཇ་ཁང་ནང་ལ། ཡ་ཡ་ན་འགྲོ་རེད། རྒྱ་མིའི་ཇ་ཁང་ད། དེ་ག་ལེན་ཞིམ་མདོག་ཁ་པོ་འདུག་ཞིམ་མདོག་ཁ་པོ་ཞུ་ཡོད་རེད། ནི་བ་ཆ། འོ་རེད། ད་རེས་དཔེ་ལེགས་དུས་ཆེན་ལ་དེ་གངས་ལྗོངས་ཕོ་ཉས་ཐུག་པ་སྦྱིན་བདག་དོན་པར་ལྟ། ཐུག་པ་སྦྱིན་བདག་ག་ཏུ་ཐུག་པ། ཐུག་པ་དེ། ཚེ་རིང་པོ་ཡོང་བའི་དཔེ་ལེགས། ཚེ་རིང་པོ་ཡོང་ཆེད་དུ་ཐུག་པ་སྦྱིན་བདག་དོན་རེད་ས། ཐུག་པ་དེ་ཞིམ་མདོག་ཁ་པོ་ག་འདྲ་མི་འདུག་ཁ་ལ་གནམ་གྲང་མོ་འདུག་ཨང་དེ་ཐུག་པ། ཐུག་པ་ཡག་འདུག་ཨ། ད་ད་རེས་དཔེ་ལེགས་དུས་ཆེན་ར་ཁོ་ཐུག་པ་སྦྱིན་བདག་དོན་རེད། གངས་ལྗོངས་ཕོ་ཉ་ལགས། དེ་རྒྱ་མི་སང་། གཟིགས་དང་། ཞིམ་པོ་ཡོད་ད། ཀྲུ་ཀྲུ་ད། ཡ་ད་ཐུག་པ་བཏུང་ཚར་སོང་། ད་དེ་ནས་ཡར་ལོག་འགྲོ་གི་ཡོད། སང་ཉིན་གང་ལྟར་ཡིན་ས་རེད། དེ་མ་ཚྭ་མང་པོ་གཏོར་ཤག་ཚྭ་བཏང་གི་ཡོད་རེད་དེ། ཚྭ། དེ་ག་རེ་ད་ཞིབ་ཅིག་སྤྲད་སོང་། མ་ཤི་བའི་མེ། ད་འདི་ང་ཚོའི་ས་གནས་དུ་བ་རེད། མེ་ཏོག་འདི་སྐམ་འདུག་དེ། ཐེ་སྐད་ཀྱི་ཁ་ལག་ང་ག་ས་འདི་སླེབས་འགྲོ་རེད་པ། ཁུ་སི་མ་སི་སླེབས་འགྲོ་ལོག་བྱེད་ཉེ་ཁོར་མི་འདུག་ཨ་ཆུ་ཆུ་ཆུ། གྲང་མོ་སྐྲག་མ་འདུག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 ་